བརྙན་ཐུང་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་རང་ཚོའི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་ལེ་ཚན་བརྒྱད་པ་དེ་ཆགས་བསྡད་ཀྱི་ཡོད། ད་དེ་རིང་གི་ང་རང་ཚོའི་གི་གཏམ་བཤད་པ་ལབ་ན་བསམ་ཚུལ་བརྗེ་ལེན་བྱེད་མཁན་དེ་བསྟན་འཛིན་མཁྱེན་བརྩེ་ལགས་ཆགས་ཀྱི་ཡོད། དང་པོ་བསྟན་འཛིན་མཁྱེན་བརྩེ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཚེ་ཟླ་བ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། ད་ང་རང་ཚོའི་གི་བརྙན་ཐུང་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚོའི་གི་མཁྱེན་རྟོགས་ཀྱི་སླད་དུ་བསྟན་འཛིན་མཁྱེན་བརྩེ་ལགས་ཀྱི་མི་ཚེའི་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། སྤྱིར་བཏང་བསྟན་འཛིན་མཁྱེན་བརྩེ་ལྟ་བུ་ཆ་མཚོན་པ་ན་ང་རང་ཚོའི་གི་མོན་གྷོ་གཞིས་ཆགས་ཡོད་ར། དེ་ནས་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་ང་རང་ཚོའི་གི་སློབ་སྦྱོང་བྱེད་ས་ཆ་དེ་འབྲིང་རིམ་སློབ་གྲྭ་དང་འཛིན་རིམ་11་12་དེ་བོད་ཁྱིམ་གོ་པལ་པུར་ནས་མཐར་སོན་བྱས་ནས་ཕྱིས་སུ་ཧྥ་རན་སི་ཡོད་ར། ཧྥ་རན་སི་གི་སྐད་ཡིག་དང་རྩོམ་རིག་ཡོད་ར། ལི་ཊི་རེ་ཅར་ལ་ར་ཇ་ཝ་ཧར་ལ་ནེ་རུ་ནས་སློབ་སྦྱོང་བྱས་ཤག་ར། ཨ་ནི་ཕྱིས་སུ་ད་ལྟའི་ཆ་ལ་ཁོ་རང་དེ་ད་འདི་རེད། དེ་ད་མ་སི་ཊར་སི་དེ་དེ་ད་Transnational Migration in Europe ལབ་ནས་དེ་ད་ག་ལབ་དགོས་རེད། Erasmus Mundus Program ནས་འདིའི་ཐོག་ལ་ཡ་ཁོ་རང་གིས་དེ་ད་Transnational Migration ཐོག་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་རེད་ཞུ་ཡིན་ལ། དེ་ཁོ་རང་གི་ལོ་རྒྱུས་སྙིང་བསྡུས་བྱས། ད་དེ་རིང་ང་རང་ཚོའི་གི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་ཌི་སི་ཀ་ཤན་ཡོད་ར། ཨིན་ཊར་ཨེག་ཤན་དེ་ཆགས་ཀྱི་ཡོད། ད་དང་པོ་ང་ག་རེ་ཞུ་དགོས་བསམ་སོང་ལབ་ན། དང་པོ་ཁྱེད་རང་ལྟ་བུ་ཆ་མཚོན་ན་རི་ཌིང་གི་ཇར་ནི་འདྲ་ཞུ་ར། སོ་སོ་གི་དེབ་ཀློག་ཡ་གི་སྤྲོ་བ་ལབ་དེ་ག་དུས་འགོ་ཚུགས་ཡོད་མེད་དང་། དེབ་ཀློག་ཡ་དེ་ག་དུས་གལ་ཆེན་པོ་ཚོར་སོང་ལབ་ཡ་བྱ་འོ་དེ་ཡིན་དྲི་བ། ང་རང་སྐད་ཆ་དང་པོ་ཡིན། དང་པོ་དྲང་རྐྱང་བཤད་ན་ད་ང་རང་དེབ་ལ་དགའ་བོ་དགའ་བོ་ལབ་ན་ད་རྦད་ཧོ་བི་འགྲོ་མཁན་ཅིག་ཨེ་འདྲ་ཅིག་ཁྱེད་མ་རེད། དེབ་མཚམས་མཚམས་ཀློག་གི་ཡོད། མཚམས་མཚམས་ང་རང་དེ་ཐུ་མེད་ཐུ་མེད་འདུག་ཅིག་ང་དེ་ཅིག་ཉོབ་ཏོ་ཆགས་ནས་ང་མཚམས་མཚམས་ཀློག་ཐུབ་མི་འདུག་ད་དེ་མི་ཚང་མ་དཀའ་ངལ་ཡིན་གྱི་བསམ་གྱི་འདུག་ཡིན་ནའི་དེབ་ཀློག་དེ་གལ་ཆེན་པོ་རེད་ལབ་ནི་དེ་བརྒྱ་ཆ་100་ནས་100་རེད། ཨ་ནི་འོ་འདི་དང་ཤོས་དེ་གལ་ཆེ་ཤོས་རེད། ང་རང་སོ་སོ་ཡང་རྫུན་མ་བཤད་མེད་གང་ལ་དེ་ལས་མི་འདུག་ཨ་ནི་ང་རང་གི་རི་ཌིང་ཇར་ནི་པར་སོ་ནལ་ལི་ག་དུས་འགོ་ཚུགས་ཟེར་ན། ང་ཆུང་ཆུང་སྐབས་ལ་རྒྱ་གར་སློབ་གྲྭ་ལ་འགྲོ་ཡིན། རྒྱ་གར་སློབ་གྲྭ་འགྲོ་ཙམ་པ་ང་ཚོ་ཕར་ལ་དཔེ་མཛོད་ཡག་པོ་དཔེ་ཡོད། དཔེ་མཛོད་ཡག་པོ་ཡོད་དུས་ཙམ་པ་དཔེ་མཛོད་མཉམ་དུ་ཡག་པོ་ཡོད་ཀྱི་ང་ཚོ་དཔེ་མཛོད་རྒན་ལགས་དཔེ་ཡག་པོ་བྱོས། ང་ཚོ་བདུན་ཕྲག་རྟག་པར་དེབ་གཅིག་གཅིག་ང་ཚོ་ད་ཕྲུ་གུ་ཚང་མ་ལ་ཡིན་གཅིག་མིན་གཅིག་གཡར་དགོས། གཡར་དང་མ་ཟད་ང་ཚོ་ཚང་མ་ཨ་ནི་ཁ་ལོ་སྐར་མ་2་ཙམ་ག་ཅིག་ད་ང་ཚོ་ཤོར་ཊི་ས་མ་རི་འདྲ་ཅིག་སྟེར་བ་རྒན་ལགས་ལ་དོ། འདི་སྟེར་ཙམ་པ་ང་ཚོ་མ་ཀློག་རང་ཀློག་ཁྱེར་དགོས། ཨ་ནི་སོ་སོ་མ་ཀློག་རང་ཀློག་ཁྱེར་དུས་ཙམ་པ་ཨ་ནི་སོ་སོ་གི་ད་དེབ་ཨིན་ཊ་རེ་སི་ཊི་ཡོད་ཀྱི་དེ་དེབ་བཀྱག་བཞག་ཡོད་ག་ཅིག་ནི། སྐར་མ་2་རི་བིའུ་སྟེར་དུས་ཙམ་པ་ང་ཚོ་གི་ད་རྒན་ལགས་ལ་རྫུན་མ་ནི་བཤད་མ་རེད། རྒན་ལགས་འཇུ་གི་ར། འོན་ཏེ་ཙམ་པ་ཨ་ནི་ང་གི་ཁ་ལོ་རེད། རྟག་པར་དེབ་ག་རེ་ཁྱེར་ཡོད་ལབ་ན་ཧིས་ཊི་རི་དང་ངེད་ཀྱི་ད་ཁ་ལོ་རེད། རྒྱལ་རབས་དང་འདི་ག་ལ་ད་ཁ་ལོ་རེད། ལོ་རྒྱུས་ག་ལ་ང་ལེན་དུས་ཙམ་པ་ང་ག་ལེ་ག་ལེ་ལེན་འགོ་ཚུགས་ཡིན། དེབ་ཨེ་འདྲ་འགྲོ་ད་ང་ཚོ་སྔོན་མ་རི་མོ་ཡོད་ཀྱི་ཧིས་ཊི་རི་ག་ཅིག་ད་ཨར་ཊི་དེ་འདྲ་ཡོད་ཀྱི་ཁ་ལོ་རེད། གྷི་རིག་ཧིས་ཊི་རི་འགྲོ་ད། ཨ་ནི་རོ་མན་ཧིས་ཊི་རི་ར་དེ་ཚོ་ག་ཅིག་ཨེ་འདྲ་ལེན་དུས་ཙམ་པ། ཨ་ནི་ག་ལེ་ག་ལེ་ང་དེབ་ལ་ཨིན་ཏིས་ཏིས་ཨེ་འདྲ་ཕི་སློབ་གྲྭ་ག་ལ་འགོ་ཚུགས། འདི་མཉམ་དུ་ངེད་ཀྱི་ནོ་ལེཇ་དཔེ་ཡག་པོ་བིལ་ཆགས་སོང་། ཨ་ནི་ང་རྗེས་མ་སློབ་གྲྭ་གཞན་པ་འགྲོ་དུས་ཙམ་པ་ཨ་ནི་ང་ཁ་ལོ་རེད། ངས་ནི་ཁོ་རང་ཁ་ལོ་རེད། རྒྱལ་རབས་ལོ་རྒྱུས་དང་དེ་ཚོ་ཡག་པོ་དཔེ་ཧ་གོ་གི་འདུག་འདི་ཚང་མ་ག་འདྲ་ནི་བཀའ་དྲིན་ཟེར་ན་ངེད་ཀྱི་རྒན་ལགས་བཀའ་དྲིན་རེད་བསམ་གི་འདུག་བསམ་གི་འདུག་ང་ཚོ་དཔེ་མཛོད་རྒན་ལགས་འོན་ཏེ་འགྲོ་ངེད་ཀྱི་ཇར་ནི་ཆུང་ཆུང་འགྲོ་ཨེ་འདྲ་འགྲོ་རེད། འོ་རེད་རེད། ད་ཁྱེད་རང་ལྟ་བུ་ཆ་མཚོན་ན་དེ་ད་མཁྱེན་བརྩེ་གི་ལབ་ན་མཁྱེན་བརྩེ་ལྟ་བུ་ཆ་མཚོན་ན་ཆུང་དུས་ནས་ཧིས་ཊི་རི་ཡོད་ར། ཧིས་ཊི་རི་ད་རོ་མན་དང་གྷི་རིག་དང་གཞན་པ་ཧིས་ཊི་རི་དང་འབྲེལ་བ་གི་ད་དཔེ་ཁོ་ར་ཨིན་ཡ། ད་ང་འདྲ་བོ་ཆ་མཚོན་པ་ཡིན་ན་ད་ཆུང་ཆུང་ནས་ང་ཚོ་རོལ་ཌལ་འདྲ་བོ་འདྲ་ཡིན་འདྲ་ཡོད་ལ། རོལ་ཌལ་ལབ་འདྲ་དང་ཕེ་རི་ཊེལ་སོགས་ཡོད་ལ། བིའུ་ཊི་རེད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 ། ར་པུན་ཛལ་དེ་ཚོ་ལ་ང་ཚོ་མང་ཆེ་བ་འདྲ་འགྲོ་ཤེས་ད། ཁྱེད་རང་ག་ལ་བར་ད་ཇར་ནི་དེ་ཚོ་ཏིས་ལོགས་ཀ་རོ་ཆགས་དེ་ད་ང་ཚོ་མ་ཇིང་འདྲ་བོ་ཆགས་པ་ཡིན་ན་མང་པོ་ཅིག་ང་ཚོ་མང་ཆེ་བ་ན་ར་རོལ་ཌལ་དང་རེ་ཌིང་རའི་ཌིང་ཧུཌ་ལབ་འདྲ་ཡོད་ར། ཁྱེད་རང་ཨིན་འདྲའི་ཚོ་ནས་ཇར་ནི་དེ་ཨིན་འདྲའི་དམིགས་བསལ་གྱི་ཨིན་འདྲའི་དགོས་པ་རྒྱུ་མཚན་ག་རེ་ཡིན་ན། དགོས་པ་རྒྱུ་མཚན་ལབ་ན་མི་ཚང་མ་ག་ཅིག་ད་འདི་ར་སོ་སོ་ག་ཅིག་ཏེས་ལོགས་ཀ་ཡོད་ར། རེད་རེད། ཏེས་ལོགས་ཀ་ཡོད་ན་ང་རང་འདི་དེབ་འདི་ཁོ་རང་ཨིང་ལས་འགོ་བཙུགས་སི་ཡ། ཨིང་ལས་བཙུགས་ཙམ་པ་རྗེས་མ་ང་ལ་རྒན་ལགས་ཀྱིས་ཀློག་ལབ་མི་འདུག་ང་རང་སོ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 ་ལ་དཔེ་མཛོད་ལ་འགྲོ། སོ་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 དེབ་ཀློག་ལོ་ཁ་ཤས་རྗེས་ལ་ངེད་ཀྱི་དེབ་ཕལ་ཆེར་ཚང་མ་ཀློག་ཚར་བཞག་ཡ། ཚང་མ་མ་ཀློག་མ་ཟད་ཐེངས་མ་གཉིས་གཉིས་གསུམ་གསུམ་འོང་ནས་དེབ་རང་ཆ་རང་ཆ་ཡིན་ལྟ་བསྡད་འདུག་ཡ། ད་འདི་ལ་ན་སོ་སོ་ཨིང་ལས་དེ་ཨེ་འདྲ་ལི་ཡི་དོ་དང་པོ་ཉིད་ལ་རེད་རེད། མི་གཅིག་གིས་ད་ཅིག་ང་ཚོ་ཨིན་སི་པི་རེ་ཤན་འདྲ་ཅིག་སི་པར་ཅིག་དགོས་འདུག་སི་པར་ཅིག་རག་སོང་ན། ཨ་ནི་སོ་སོ་མི་རྒན་ལགས་ཀྱིས་སུ་ཨུ་ཚུགས་རྒྱག་མི་འདུག་ཅིག་ཨིང་ལས་སོང་ན་སོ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 ་འགྲོ་ཡ་རེད་ཤག་ཡ། ཨ་ནི་མི་ཚང་མ་གིས་ད་ལོགས་ཀ་ལོགས་ཀ་རེད། ཁ་ཤས་ཡང་ང་ཚོ་ཕྲུ་གུ་ཁ་ཤས་ཤིག་ཁོ་རང་ཚོ་གུས་བམ་ལབ་གུས་བམ་ལབ་དེབ་ཅིག་ཡོད། རེད་རེད་རེད། གདོང་འདྲེ་གདོང་འདྲེ་ག་དེབ་འདྲ་ཆུང་ཆུང་ལ། འོ་འདི་དཔེ་དགའ་བོ་རེད་ཚང་མ། ཁ་ཤས་ཧེ་རི་པོ་ཊར་ལབ་དཔེ་དགའ་བོ་རེད་ཡ། ང་ཚོ་ཕ་གི་སློབ་གྲྭ་ལ་ད། མི་ཚང་མ་སོ་སོ་ཨིང་ལོགས་ཀ་ལོགས་ཀ་ཡོད་ར། ང་རང་འདི་ག་ལ་ཧིས་ཊི་རི་དང་འདི་ག་ལ་དེབ་འདི་དགའ་ཡོད་རེད་བསམ་ན་ང་རང་འོ་འདི་ག་ལ་རང་བཞིན་མེད་ཀྱི་འགྲོ་ཡ་ཅིག་ཡ། རེད་རེད་འོང་། ད་ཕལ་ཆེར་ཁྱེད་ཚོ་ག་ཅིག་འདི་ལོགས་ཀ་ཡིན་གྱི་རེད། ཁྱེད་ཚོ་སློབ་གྲྭ་ཁ་ལོ་རེད། རེད་རེད། འདི་ཁ་ལོ་རེད། བོར་ཌིང་སློབ་གྲྭ་དེར་སོང་པ་ཨ་ནི་ཕར་ཚུར་ཕྲུ་གུ་ཕར་ཨིན་ཊར་ཨེག་ཤན་མང་ག་ཡོད་ཀྱི་རེད། རེད་རེད། ཅིག་དེབ་ཨེ་འདྲ་འགྲོ་ལོ་ཡག་ག་ཡོད་ཀྱི་རེད་བསམ་གྱི་འདུག་རང་ཚོ་ལ། ཚེ་ད་རང་ཚོ་ག་འདྲ་འགྲོ་ཅིག་ཨེ་འདྲ་ཚོར་བ་ག་འདྲ་འགྲོ་ཡིན་ན་འདི་འདི་ལ། ད་ང་ཚོ་འགྲོ་ཡིན་ན་ད་ཨེ་འདྲ་འགྲོ་རེད། ད་ང་ཚོ་ འདི་རེད། བས་ཆུང་ཆུང་འདྲ་གུས་བམ་འདྲ་བོ་དང་རོལ་དང་འདྲ་བོ་ཀློག་ཡ་ལ་ཆུང་ཆུང་ནས་པར་ཆེན་པོ་བྱས། ཡི་གེ་ཆེན་པོ་ཡོད་རྒྱུ་རེད། ལའིན་གཅིག་ཚིག་འབྲུ་གཅིག་གཉིས་ཟེར་རྒྱུ་འགྲོ་ཤོག་ལ། འོན་ཏེ་ག་ལེ་ག་ལེ་ཀློག་ག་ལེ་ག་ལེ་ཡར་རྒྱས་འགྲོ་ཡ་ཤོག་འོན་ཏེ་འགྲོ་རེད་ལ། ད་ང་ག་ལ་འོ་བསམ་སོང་ད་རང་འགྲོ་ཡིན་ན་ཤེས་རེད་རེད་རེད། ཤུགས་ཆེན་པོ་འདུག་ད་དཔེར་ན་ཆ་བཞག་ན་ད་ང་ཚོ་ང་འགྲོ་ཡིན་ན་ད་པོ་ལི་ཊི་ཀལ་སའེན་སི་སི་ཊུ་ཌེན་ཊི་ཅིག་ད་ག་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་ཆབ་སྲིད་ལ་དབྱིངས་ཡོད་ན་ལོ་རྒྱུས་ལ་དབྱིངས་ཡོད་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ང་རང་ཅིག་གི་སློབ་སྦྱོང་འགྲོ་བྱེད་པ་ན་ཁྱེད་རང་གི་དེབ་ཁ་ཤས་ཤིག་ རེད་རེད་རེད། ཀློག་ཡོད་ན་ཁྱེད་རང་གིས་ཀློག་བཞག་གི་ཡོད་ར། ང་ཚོ་ལ་འདི་ཡག་པོ་འདུག་སྤྱིར་བཏང་གི་ང་གི་དེབ་ད་ཀློག་བཞག་རྒྱུ་ཅིག་ང་ཁ་སང་ཉེ་ཆར་རང་ཅིག་དེབ་ཅིག་ཀློག་ཡིན། བོད་ཀྱི་ཁ་ལོ་རེད། ཧིས་ཊི་རི་སྐོར་ལ་རེད། འདི་Resistance and Unity ལབ་ནི་དེབ་ཅིག་ཡོད་རེད། འདི་ཨེ་ཌི་ཊི་བྱེད་མཁན་ཀེ་ལོ་མེག་གྷ་གན་རེད། ཨ་ནི་བྲིས་མཁན་ཁ་ལོ་རའི་ཊར་སོང་སུ་ང་མིང་ཡག་པོ་དྲན་གྱི་མི་འདུག་འོ་འདི་དེབ་འདི་ག་རེ་སྐོར་ལབ་ན་ང་ཚོ་ཕ་གི་ལ་དམག་དཔོན་ཅིག་ཡོད་ས་རེད། ཞང་རི་ལྷ་རྒྱལ་ལབ་ནི་ད། ཨ་ནི་ཁོ་རང་གིས་ད་ལོ་རྒྱུས་ཆུང་ཆུང་ཞིག་བྱས། འདི་འདི་ཤ་ད་ཤོར་ཆུ་བཞི་སྒང་དྲུག་དང་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་1947 ནས་50 47་ནས་69་བར་དུ་ང་ཚོ་བཙན་བྱོལ་མ་སླེབས་བར་དུ་ད་ཅིག་ལོ་རྒྱུས་འགྲོ་ཅིག་ཡོད། ད་དེ་འདྲའི་འགྲོ་དེབ་སྐོར་ལ་རེད། ད་དེ་འདྲའི་དེབ་དེ་ངས་ཀློག་ཡ་ག་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལབ་ན། ང་ཚོ་སོ་སོ་གི་བོད་ཀྱི་ང་ཚོ་གི་ཧིས་ཊི་རི་ཤེས་ན་གལ་ཆེན་པོ་ཡོད་པ་དང་། ཨ་ནི་ང་ཚོ་གི་ཆུ་བཞི་སྒང་དྲུག་དམག་མི་ག་གི་ཧིས་ཊི་རི་ཤེས་ན་དཔེ་གལ་ཆེན་པོ་བྱས། ད་འདི་སོ་སོ་ག་གི་ད་ང་ཚོ་ཧིས་ཊི་རི་ར་ང་ཚོ་པར་རེད། ད་འདི་ཚོ་ག་གི་ཧིས་ཊི་རི་ང་ཚོ་འདི་ག་ལབ་ར་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གཞོན་སྐྱེས་མང་ཆེ་ཁ་ཤས་ཤིག་གིས་འཐུས་མི་ཤོར་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་འདྲའི་ག་ལ་དོ་སྣང་མང་སླེབས་འོ་དོ་བསམ། འོ་འདི་གཉིས་ཀྱི་དཔེ་འདི་ག་ལ་རེད། དཔེ་རེ་ཀོ་མེན་ཌེ་ཤན་འདྲ་རེད། ད་འདི་དེབ་ང་རང་ཀློག་ར། འོ་འདི་ང་རང་དཔེ་དགའ་སི་དེབ་འདི་ཀློག་རེད་འདུག་ང་ཚོ་དངོས་གནས་བོད་པ་དེ་ཚོ་ད་དཔེ་མྱངས་ས་དཔེ་ང་ཚོ་རེ་ཛིས་ཊི་བྱེད་ཤག་ཨ་ནི་ང་ཚོ་བོད་པ་བར་ལ་ད་འདི་ག་ལ་རེད། བཙན་བྱོལ་སླེབས་ལ་ག་འདྲས་ཀྱི་དཀའ་ལས་ཡོད་མེད་ད། བཙན་བྱོལ་ག་པར་སླེབས་མིན་ད་སླེབས་ལ་བྱས། ཨ་ནི་འདི་གི་ཇར་ནི་འདི་བྱས། མི་མང་པོ་ཅིག་གིས་སྲོག་བློས་བཏང་གི་འདུག་དེ་ཚོ་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་འདི་ཡིན་པ་དེབ་གཞན་པ་ཅིག་ངས་ཀྱི་རེ་ཀོ་མེན་ཌེ་ཤན་ག་རེ་བྱེད་ལབ་ན་ང་ཁ་སང་ཡང་འགོ་ནས་ང་དེབ་ག་ལ་ཉེ་ཆར་ཀློག་གི་འདུག་ལབ་ན་ཡག་ག་འདུག་རེད་རེད། འདི་ཡག་ག་གཞན་པ་ག་ཡག་ག་འདུག་ད་ཅིག་འདི་སྐོར་ལ་ཡིན་ང་ག་ལ་ཀུན་འདུས་ག་ཅིག་དེབ་འདི་ཀློག་ཡིན་ག་ལ་བ་རེད། The Art of Happiness ལབ་ནི་དོ། ད་The Art of Happiness ནི་ང་ག་ཡིན་ཀློག་ལབ་ན་ད་ང་རང་ཕྱི་རྒྱལ་ལ་ང་རང་གཅིག་པུ་འདི་གི་མཚམས་མཚམས་ཌི་པི་རེ་ཤན་སླེབས་ཅིག་ཌི་པི་རེ་ཤན་ད་སླེབས་མི་འདུག་ད། མཚམས་མཚམས་ཅིག་སེམས་པ་ཉོབ་ཀྱི་འདུག་ཡ། སེམས་པ་ཉོབ་ཀྱི་སེམས་པ་ཨ་ནི་ཡང་ང་ཚོ་གི་ཁ་ལ་ན་ད་དེ་འདྲ་དེབ་དེ་འདྲ་དེབ་ཀློག་ན་དཔེ་དཔེ་དཔེ་ཕན་ཐོགས་ཀྱི་འདུག་ད་དེ་ནི་ང་ཚོ་གི་འདི་དེབ་ན་ག་ཐོན་ལ་ན་ང་ཚོ་སོ་སོ་སེམས་པ་ག་ཅན་སྐྱིད་པོ་བཞག་མེད། སོ་སོ་གི་སྡུག་བསྔལ་ག་ཅན་མྱང་གི་ཡོད་མེད་ད། ཨ་ནི་སྡུག་བསྔལ་དེ་ག་འདྲ་ད་སེལ་དགོས་རེད་ལབ་ད། སོ་སོ་སེམས་པ་སྐྱིད་པོ་ག་འདྲ་སེལ་དགོས་རེད། སོ་སོ་མི་གཞན་པ་ལ་བྱམས་དང་སྙིང་རྗེ་ག་འདྲ་བྱེད་དགོས་མེད། སོ་སོ་ད་པོ་ཟི་ཊིབ་ཨི་མོ་ཤན་དེ་ཚོ་ད་སོ་སོ་ག་འདྲ་བྱེད་དགོས་མེད། སོ་སོ་མའིན་ཌི་དེ་ག་འདྲ་ཀོན་ཊོལ་བྱེད་དགོས་མེད། ད་འདི་དེབ་ཆུང་ཆུང་ཅིག་གིས་ད་ཨིམ་པེག་དཔེ་སླེབས་འདུག་ཡ། དེབ་ཆུང་ཆུང་ཅིག་ཆུང་ཆུང་ཅིག་བྱེད་དགོས་འདི་དེབ་འདི་ཨིམ་པེག་དཔེ་འདུག་ཁ་ཅིག་ནི་འདི་དེབ་འདི་ད་བསམ་ཚུལ་རྐྱང་རྐྱང་མ་རེད། འདི་ལ་རི་ཛན་དཔེ་འདུག་ཡ། ང་ཚོ་སའེན་སི་དང་ལོ་ཇིག་དང་ཚང་མ་ འདི་ག་ལ་བ་ལ་བ་འདི་ལ་ག་འདི་འདི་ག་ཨོ་འདི་ང་ག་དྲན་པ་ཟེར་སོང་ལ་བ། ག་འདི་ཅིག་གིས་ལ་ག་ལ་ཡོད་ལ་ན། ང་ད་དེབ་མང་པོ་ཅིག་ཀློག་ཡོད་དེ། ང་འཛིན་གྲྭ་མང་པོ་འགྲོ་ཡོད་དེ། ཧིས་ཊི་རི་འགྲོ་དེ་འདྲ་མི་འདྲ་སབ་ཇེཀ་མང་པོ་སྦྱངས་ཡོད་རེད། སློབ་ཚན་མང་པོ་སྦྱངས་ཡོད་རེད། ཡིན་ན་ཡང་ད་ང་རང་གིས་ད་འགྱུར་བ་ཁས་ལེན་མཁན་དེ་ཡག་ཤོས་དེ་ག་ནས་ཆོས་ཀྱི་འགྱུར་བ་ཁས་ལེན་ཐུབ་ལབ་ཡ་ཅིག་སོ་སོའི་ཨའི་ཌི་ཡ་བསམ་བློ་གི་ཨའི་ཌི་ཡ་ཡོད་ར། ཨིན་ཊར་ནལ་སའི་ཀོ་ལོ་ཇི་བྱས་ཤོག་ར། འདི་ང་རང་འགྱུར་བ་ཁས་ལེན་ཐུབ་མ་གཞི་གཞན་པ་ཚོ་ང་འགྱུར་བ་བཏང་ཐུབ་མི་འདུག་ལབ་ཡ་ཅིག་ར། འདི་པོ་ཡིན་ཊི་ང་གལ་ཆེན་པོ་རེད་སོར་སི་ར། གཞན་པ་རི་ཀོ་མེན་ཌི་བྱས་ན་ཡག་པོ་འདུག་དེབ་གཞན་པ་ཡིན་འདྲ་ཡོད་ར། རེད་རེད་རེད། གཞན་པ་ག་རི་ཀོ་མེན་ཌི་བྱེད་ར་གཞན་པ། འདི་ཅིག་དེབ་ལས་སླ་བོ་ཅིག་དེབ་ལས་སླ་བོ་ཅིག་ང་ཚོ་ང་ཆུང་ཆུང་སྐབས་ལ་ཅིག་ཀློག་ཡིན་དེབ་འདི། འདི་ལ་ཀའི་ཊར་ནར་ལབ་ཡོད་ཡ། ཀའི་ཊར་ནར་དེབ་འདི་ཡང་ང་ང་རང་ཉི་མ་ཀློག་ཡིན། པར་སོ་ནལ་ཨིམ་པེག་ལབ་ཡོད། རེད་རེད། ཉི་མ་ཀློག་པ་འོ་འདི་ཡག་པོ་དང་། སྒྲུང་འདི་ཁ་ཅིག་ན་ང་ཚོ་སྤུ་གུ་གི་སྒྲུང་གཅིག་པོ་མེད་པ་བྱས། ཨ་ནི་འདི་མཉམ་དུ་ང་ཚོ་གི་ད་ང་རང་མི་ལུང་པ་གཅིག་གི་ལོ་རྒྱུས་སྐོར་ལ་ཤེས་ཡ་རེད་དང་ཧིས་ཊི་རི་སྐོར་ལ་དང་ཁོང་ཚོ་ རེད་རེད། ཨབ་གྷ་ནི་སི་ཐན། ཨ་ནི་འདུག་ལྟ་དུས་ཙམ་པ་དང་ཁོང་ཚོ་ང་ཚོ་དང་ཨབ་གྷ་ནི་སི་ཐན་དུ་ང་ཚོ་བོད་པ་འགྲོ་དེ་ཞིག་འདྲ་བོ་འགྲོ་མྱངས་ཤག་ཡ། ཁོ་རང་ཚོ་ཞི་བདེའི་ངང་ལ་སྐྱིད་པོ་ཞིག་བསྡད་བསྡད་དུས་ཙམ་པ་ཕྱི་ལུང་པ་ར་ཤི་ཡ་འདྲ་བོ་དང་ཨ་ནི་ཨ་རི་དེ་ཚོ་གི་ཨིན་ཊར་ཕེར་བྱས་ཨ་ནི་ཏཱ་ལི་བན་ལས་ཚང་མ་བྱས་དེ་འདྲ་གི་ལས་ལུང་པ་རྦད་འགྱུར་བ་བཏང་དང་གཅིག་པ་གཅིག་རྐྱང་ང་ཚོ་བོད་ཡན་དེ་རང་རེད། ང་རང་ཞི་བདེ་ནང་བསྡད་དུས་ཙམ་པ་རྒྱ་མི་དེ་ཚོ་ལས་ཨེ་དེ་རེད་རེད། དེ་ཚོ་ལོ་རྒྱུས་ལྟ་དུས་ཙམ་པ་ཨ་ནི་ང་ཚོ་རྗེས་མ་ཨབ་གྷན་མི་ཐུག་ཙམ་པ་ང་ཚོ་ལ་ཅིག་ཚོགས་འདུ་ལིར་ཁ་ལོ་རེད། ཀམ་པེ་ཤན་དང་ཅིག་ང་ཚོ་སིམ་པ་ཐི་ང་ཚོ་ང་རང་ང་ཚོ་སྤུན་ཟླ་གཅིག་པ་རེད་ལ་བསམ་ཡ་ཅིག་ཡོད་ད། ང་ཚོ་མི་རིགས་གཅིག་ཁོང་ཚོ་མཉམ་དུ་མྱངས་ཤག་ལ་ནི་ད། ད་ནི་ཚོ་གི་དེབ་ལས་དེ་ཨེ་འདྲ་རེད། ང་ཚོ་གི་ཇར་ནི་འདྲ་ཅིག་ད་མི་རེད་རེད། དེབ་མཉམ་དུ་ཀ་ནེག་བྱེད་ཨ་ནི་དེབ་མཉམ་དུ་ཁོ་རང་ཚོ་གི་ད་ཀལ་ཅར་དང་སོ་སོ་གི་འོན་ཏེ་ཧིས་ཊི་རི་མཉམ་དུ་ཀ་ནེག་བྱེད་ཐུབ་སོང་ན་དཔེ་ཡག་པོ་འདུག་སོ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 ་སི་མི་ལར་ཨེགས་པི་རི་ཡན་སི་དེ་ཚོ་ལྟ་ཐུབ་ན། རེད་རེད་རེད་རེད། ཡག་པོ་ལ་ད། གཞན་པ་ང་ཁ་ཤས་བསམ་ས་དེ་ལྟར་རང་གིས་ར་གལ་ཆེན་པོ་ཞིག་ཨ་ནི། དེ་ད་ང་རང་ཚོ་གི་ད་གཞོན་སྐྱེས་ཚོ་དེབ་ཀློག་ད་གལ་ཆེན་པོ་རེད། ཡིན་ན་ཡང་ད་དེབ་ཀློག་པའི་ཞར་ཞོར་ལ་ད་དུང་ཡང་དེབ་ཀློག་ནས་མཉམ་ རི་སར་ཆི་བྱས་ཤོག་ར། དཔེར་ན་ཆ་བཞག་ན་རང་གི་གའི་ཌི་ནང་ལོགས་དུས་རང་གི་བསམ་བློ་གཞན་པ་ག་རེ་བཏང་ཞིག་བོད་ཀྱི་གནས་སྟངས་དང་ཅིག་ཕར་ཚུར་བསམ་བློ་བཏང་དོ་ཡ། ཕར་ཚུར་བསྡུར་རེས་བྱས་ཀམ་པེར་བྱས་བྱས་གནས་སྟངས་ཕར་ཚུར་འདྲ་བོ། འདི་ག་གམ་སྲིད་གལ་ཆེན་པོ་མཐོང་གི་འདུག་འདི་ཕར་ཚུར་ཀམ་པེར་བྱེད་ས་དེ་ལྟར་རང་འདི་ག་རེ་བྱས་ནས་གལ་ཆེན་པོ་འདི་ང་ཚོ་ག་རེ་བྱས་ནས་བྱེད་དགོས་བསམ་གི་འདུག་གཞོན་སྐྱེས་དེ་ཚོ་གི་རི་སར་ཆི། རེད། སྤྱིར་བཏང་གི་ང་ཚོ་གི་འདི་དེབ་དེ་ཚོ་དེབ་ཀློག་དུས་ཙམ་པ་དང་དེབ་ཀློག་གཅིག་པུ་མ་ར། དེབ་དེ་ཀློག་ཚར་ན་ང་ཚོ་ཨན་ཌར་སི་ཊེན་ཌི་བྱེད་དགོས་རེད། ཨན་ཌར་སི་ཊེན་ཌི་བྱས་ན་ང་ཚོ་རྗེས་ལ་ཨེ་ན་ལའིཛ་བྱེད་དགོས་རེད། དེབ་འདི་ག་ཅི་ནི་དེབ་ཀློག་ཙམ་གྱིས་དེབ་ལ་བྲིས་རྒྱུ་ཚང་མ་དངོས་གནས་ནི་མ་རེད་ཡ། ཚང་མ་དངོས་གནས་ལབ་ན་ཚང་མ་དངོས་གནས་ལབ་ན་ཚང་མ་དངོས་གནས་ཡིན་ཤག་ཤག་འདུག་ང་ཚོ་གི་འདི་ག་ལ་རེད། བཀའ་སློབ་ཉན་གྱི་འགྲོ་མ་ར། ད་སོ་སོ་འདི་ཨེ་ན་ལའིཛ་བྱས་རེད། ཉམས་ཞིབ་བྱས་རེད། ཨ་ནི་མགོ་ཚོས་ར། མགོ་ཚོས་ཚར་ན་ཨ་ནི་སོ་སོ་གི་ད་རང་བཞིན་མེད་ཀྱི་ད་གཞན་པ་ཚང་མ་འདི་ཀ་ནེག་ཊི་བྱེད་ཆོག་གི་འདུག་བསམ་གི་འདུག་འདི་ང་རང་གི་པར་སོ་ནལ་ཨེགས་པི་རི་ཡན་སི་ཡིན། མི་གཞན་པ་ཁ་ཁ་ལོགས་ཀ་ལོགས་ཀ་ཡོད་ར། ཡིན་ནའི་གི་ཨེ་ན་ལའིཛ་བྱས་འདི་གལ་ཆེན་པོ་དཔེ་རེད་བསམ་གི་འདུག་སོ་སོ་ཉམས་ཞིབ་བྱས་ག་དེ་དེབ་ལ་བྲིས་རྒྱུ་ཚང་མ་དེ་གལ་སྲིད་ཁྱེད་རང་འདོད་པ་ཡོད་ན་མེད་ན་ཟེར་ག་ལ་རེད། མོས་མཐུན་ཡོད་ན་མེད་ན་ཅིག་ཡོད། བསམ་ཚུལ་ཚང་མ་ཡོད་འདུག་བསམ་ཚུལ་དེ་འདྲ་ཌི་བེཊ་བྱས་འགྲོ་དོ། ཨ་ནི་མི་ཁ་ཤས་ཨ་ནི་སྤུ་གུ་ཡག་ག་རེད་ནི་ཁོང་ཚོས་ཁོ་རང་ཚོ་གི་ཨར་ཊི་ཀལ་བྲིས་འདུག་ཨ་ནི་ངེད་ཀྱི་དེབ་འདི་ག་རི་བིའུ་བྲིས་འདུག་འདི་དེབ་འདི་ང་འདི་མི་ད་ག་རང་རེད། འོན་ཏེ་ང་ད་བྲིས་མེད་ནི་སྤུ་གུ་ཡག་ག་རེད་བྲིས་འདུག་ཁྱེད་རང་རང་འདུག་ད། རེད་རེད། འོ་བྱིས་པ་ང་ག་ལ་འོ་བསམ་སོང་ན་ཡ་འདི། ཨོ། ད་དེ་ག་ལ་རེད། རང་གི་རི་ཌིང་ནང་ལོགས་ལ་ཅེན་ཇེ་སི་མཐོང་གི་དེ་ད་རི་ཌིང་པེ་ཊརན་ནང་ལོགས་ཅིག་ཡོད་ལ། ང་ཚོ་སྔོན་མ་ཡིན་ན་དང་པོ་འགོ་ཚུགས་དུས་རང་གི་ཧིས་ཊོ་རི་འགྲོ་ལུགས་དང་གྷི་རིག་དང་རོ་མན་འགྲོ་དང་ཧིས་ཊོ་རི་ད་ལྟའི་ཆ་ལ་རང་ག་རེ་ཡོད་མེད་དེ་གཉིས་བར་ལ་ཁྱད་པར་འགྲོ་དང་ཅེན་ཇེ་སི་སླེབས་དེ། ཅེན་ཇེ་སི་སླེབས་པ་ན་ཅེན་ཇེ་སི་དེ་རང་ལ་ཁྱེད་རང་ལ་ཁྱད་པར་ག་རེ་བཟོས་འདུག་ཕན་ག་རེ་ཐོགས་འདུག་ལབ་ཆོག་ར། འོ་དེ། རེད། ད་གཅིག་ད་ང་རང་པར་སོ་ནལ་ལི་ཅེན་ཇི་ག་འདྲ་སླེབས་ཟེར་ན། སྔོན་མ་ཁོ་ལ་ང་ཁོ་ལ་མི་ཕྱིའི་རྒྱལ་ཁབ་མང་པོ་ཀློག་གི་ཡོད་ར། ད་དེང་སང་ཆ་བཞག་ན་ང་རང་བོད་ག་ཅིག་ཁ་ཅིག་ཕྱི་རྒྱལ་སླེབས་ས་ན་ད་ཐེངས་མ་ཅིག་སླེབས་ས་ན་ད་ང་མི་འཛམ་གླིང་གང་ག་ཐུག་གི་འདུག་ར། ཨ་ནི་སོ་སོ་འོན་ཏེ་ཁོང་ཚོ་ལ་སོ་སོ་ག་ཅིག་ལོ་རྒྱུས་སྐོར་ལ་ཤེས་དགོས་འདུག་ཁ་ཅིག་ནི་བོད་འདི་ཁ་ཅིག་ནི་རང་བཙན་རེད་ལབ་ནས་ད་ཁོང་ཚོ་གི་དྲི་བ་བསྐུར་ན། ཨ་ནི་རྒྱ་མི་གིས་ད་འདི་ག་ལ་ལོ་རྒྱུས་སོ་སོ་ཤེས་དགོས་འདུག་སོ་སོ་གི་ད་ཏག་ཏག་ཏག་ལབ་འདུག་གོ། ད་འོན་ཏེ་དེང་སང་ང་བོད་ཀྱི་དེབ་ག་ལ་བོད་པ་ཁོ་རང་གི་དམིགས་བསལ་གྱི་ང་དེབ་མང་པོ་དཔེ་ཀློག་གི་ཡོད་ཡ། ད་འདི་ཀློག་དུས་ཙམ་པ་ཨ་ནི་ང་རང་གི་རྗེས་མ་མི་ཐུག་ཙམ་པ་ཀོན་ཕི་ཌེན་སི་ཉག་གོ་ལབ་འདུག་ར། ཨ་འདི་འདི་མ་རེད། རང་གི་ཕེག་འདི་ནོར་ཤག་ང་རང་གི་འདི་དེབ་འདི་ལབ་ན་འདི་དེབ་ཀྱི་དོན་དག་ཨེ་འདི་རེད་ལབ་ནས་ད། འོན་ཆེ་ན་ང་རང་ད་ལྟ་དེབ་དམིགས་བསལ་ཅིག་ཀློག་བསྡད་ཡོད་ཡ། ད་ལྟ་མེ་ཐིའུ་ཀེབ་སན་གྱི་The Tibetans ལབ་ནས། ད་འདི་ཡང་གའིཌ་བུག་འགྲོ་རེད། བོད་པ་ལ་ནི་སུ་ཡིན་རེད་ལབ་ནས་ད་ག་ལ་རེད། ད་བོད་པ་གི་ད་A to Z ཚང་མ་ཤེས་ཀྱི་རེད་ཡ། བོད་པ་འདི་ཚོ་ག་འདྲ་ཆགས་རེད་ལབ་ནས་ད། བོད་པ་འདི་ཚོ་ག་འདྲ་ཆགས་རེད། བོད་པ་གི་ཧིས་ཊོ་རི་དང་ཀལ་ཅར་དང་འདི་ཚོ་ག་ལ་ད་འདི་ཤེས་ཀྱི་འདི་ཡ་འདི་འགྲོ། ད་འདི་ང་རང་གི་པར་སོ་ནལ་ཅེན་ཇི་འདི་འགྲོ་རེད། སྔོན་མ་ཕྱིའི་རྒྱལ་ཁབ་དང་འདི་ཚོ་ག་ཅིག་ང་དཔེ་དེབ་འདྲ་མིན་ཀློག་གི་ཡོད། ང་ཚོ་ད་བྷ་ར་ཟིལ་ག་ཅིག་པོ་ལོ་ཀོ་ལོ་འགྲོ་ད་ཅིག་ད་མ་ད་ཚེ་མ་ཚེ་འགྲོ་ཅིག་ད་ང་ཚོ་ཇོརྗ་ཨོར་ཝེལ་ལབ་ནས་ད་UK ག་ཅིག་ཁོ་སྐད་གྲགས་ཆེ་གང་ཟག་ག་ཅིག་ད་ག་རེ་གལ་ཆེན་པོ་བསམ་ད་ན་ང་ཚོ་བོད་པ་ག་ཅིག་རའི་ཊར་འདི་ཚོ་ད་བོད་པ་གི་ཧོམ་གྷོ་རོན་རའི་ཊར་ཁ་ཤས་ཅིག་ད་དེ་ཚོ་ཁོ་རང་ཚོ་སཔོར་ཊི་བྱས་ང་རང་ཚོ་གི་ལས་འགན་རེད་བསམ་གི་འདུག་ལ། ལས་འགན་ཆགས་འགྲོ་གི་རེད་ཅིག་རི་སར་ཆི་བྱས་ཙམ་པ་ད་ཧོན་འདི་ཀློག་ཡ་གལ་ཆེན་པོ་དཔེ་རེད་བསམ་གི་འདུག་ཀློག་མ་ཟད་ཨ་ནི་གལ་སྲིད་བོད་པ་རའི་ཊར་གསར་པ་འདྲ་ཅིག་ཡིན་ན་ད། གལ་སྲིད་རང་གི་དེབ་འདྲ་ཅིག་ཡོད་ན་ང་ཚོ་ཧོན་འདི་དེབ་ཀློག་ཡ་གལ་ཆེན་པོ་དཔེ་བྱས། ཨ་ནི་འདི་ག་ལ་ང་རང་ཚོ་སོ་སོ་གི་བསམ་ཚུལ་བཤད་འདི་ག་ལ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ཡ། ང་རང་ཚོ་རའི་ཊིང་ག་ཅིག་སར་ཀལ་ཅིག་ཡ་ང་ཚོ་བོད་པ་ག་སར་ཀལ་ཅིག་ཡག་ག་འགྲོ་ཡ་ཆེད་དུ་ད། དེ་ལྟར་ཁྱེད་ཚོ་ལ་དཔེ་ཡག་པོ་གསུངས་གནང་སོང་། ད་ང་ཚོ་ད་ང་ལ་ཚང་མ་ལ་གཞོན་སྐྱེས་ཚང་མ་ལ་འདི་འབྲེལ་བ་ཆགས་བསྡད་ཀྱི་ཡོད་བསམ་གྱི་འདུག་ད་དེ་ལྟར་གལ་ཆེན་པོ་ཆགས་བསྡད་ཡོད། ད་ངས་ཡང་བསྐྱར་ཞིག་ལབ་པ་ཡིན། ད་ང་རང་ཚོའི་བོད་པའི་གཞོན་སྐྱེས་དེ་ཚོ་ད་སྤྱིར་བཏང་རའི་ཊར་མང་པོ་ཡོད་ར། རྩོམ་པ་པོ་མང་པོ་ཡོད་ར། ཕྱི་རྒྱལ་གྱི་ཁག་དང་མང་པོ་ཞིག་ཡོད་ར། ད་ཇོརྗ་ཨོར་ཝེལ་འདྲ་བོ་དང་འདྲ་མིན་སྣ་ཚོགས་མང་པོ་ཞིག་ཡོད་ར། ད་དེ་ཚོའི་ཐོག་ལ་ང་ཚོས་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་དེ། ཡིན་ནའི་དེ་བས་ཀྱང་འདི་ལས་གལ་ཆེ་སོ་སོའི་ཊི་བེ་ཊན་རའི་ཊར་ཡིན་ཡོད་ར། དེ་ཚོ་ལ་དེབ་ཀློག་ཐུབ་པའི་འབད་བརྩོན་བྱས་ཤོག་ར། ལོ་རྒྱུས་ཡིན་ན་རེད། རེད་རེད། ཡིན་ན་རེད། རྩོམ་ཡིན་ན་ག་རེ་ཡིན་ནའི་དེ་ཚོ་སློབ་སྦྱོང་བྱས། སོ་སོ་གི་བསམ་བློ་བཏང་ཁོ་ཚོའི་བཤད་སྟངས་ག་རེ་ཤག་ཨེ་ནི་སོ་སོ་གི་བསམ་བློ་ཁི་རི་ཊི་ཀལ་བྱས་ནས་ཡང་སོ་སོ་གསར་པ་བྲིས་ཐུབ་ཡས་འདུག་ཡས། ཁོ་ཚོ་ལ་ཨོབ་ཇེཀ་བྱས་འདུག་ཡས་འདུག་ཡས། ག་རེ་བསམ་བློ་བཏང་ཡས་ཤོག་ར། དེ་བྱས་ཏེ་ད་དཔེ་གལ་ཆེན་པོ་སོང་། དེ་ངས་རང་གལ་ཆེན་པོ་ཞིག་མཐོང་སོང་ཡ། སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་ཅིག་གོ་ར། ད་གཞན་པ་དེ་ཚོ་གལ་ཆེན་པོ་རེད་དེ། གཙོ་བོ་སོ་སོ་བོད་པ་ཞིག་ཡིན་པའི་ཆ། དང་པོ་བོད་པ་ལ་དེ་དོ་སྣང་བྱས་ཏེ་ངས་ང་རང་གི་དེ་གལ་ཆེན་པོ་རུ་ཚོར་ཏེ་བཟོ་ཞུ་ཡིན་ར། ང་དེ་ལྟར་གཞན་པ་ཞིག་ག་རེ་ཞུ་ཡིན་ན། ཁྱེད་རང་ལ་དེབ་ཨེ་འདྲ་འགྲོ་ཡོད་ན། དེབ་ཞིག་ཀློག་ནས་དེབ་དེ་སོ་སོའི་མི་ཚེ་ནང་ཅེན་ཇེས་འགྱུར་བ་སླེབས་ཐུབ་ཡས་འགྲོ་ཞུ་ར། སོ་སོ་ནང་ཕན་ཤུགས་ཆེན་པོ་དེ་ཐུབ་ཡས་ཞུ་ར། སོ་སོས་ང་དེབ་དེ་ཀློག་ནས་ཡང་ང་རང་བསམ་བློ་བཏང་སྟངས་ཡིན་ན་རེད། ང་རང་ཚོ་གི་ཁ་ཏ་སྤྱོད་པ་འཁྱེར་སྟངས་ཡིན་ན་རེད། དཔེ་ཁོ་ར་ཊར་ནིང་པོ་ཡིན་ཊི་འགྲོ་འདུག་ཡང་ཁ་ཤས། དེབ་ཁ་ཤས་ཀྱི་དཔེ་ཁྱད་པར་བཟོས་དང་ཨེ་འདྲ་འགྲོ་ཡོད་ན། ཨ་ལེ། ཨེ་འདྲ་འགྲོ་ང་དམིགས་བསལ་ཨེ་འདྲ་བྱུང་མ་སོང་། ནས་ང་དེ་ངས་ལབ་རྒྱ་འགྲོ་རེད། ཁོང་ཚོ་གི Art of Happiness ཀློག་ནས་ང་རང་དཔེ་སེམས་པ་དེ་ཞིག་སོ་སོ་སེམས་པ་དེ་ཀོན་ཊོལ་བྱེད་ཐུབ་འདུག་ཧོན་དེ་ཞིག་པོ་ཅིག་རེད། ད་གཙོ་བོ་དེ་ད་ག་རང་ད་སོ་སོ་ཧོན་Art of Happiness དེ་དེ་ཡག་པོ་རུ་མཐོང་སོང་ང་རང་ཡིན་ད། ད་འདི་མཉམ་དུ་ཡང་ཁོང་ཚོ་གི་དེབ་མང་པོ་བྲིས་ར། ང་མཇུག་མ་འོ་འདི་ཀློག་ཡིན་ཡ། ད་དོན་དག་ང་ནེག་སི་ཊི་ག་རེ་ཀློག་དགོས་བསམ་སོང་ན། ད་Tibetan Art of Dying ལབ་ནི་ད་འོ་འདི་དེབ་འདི་ཀློག་དགོས་སོང་། སྐད་གྲགས་ཆེན་པོ་འདུག་ད། ད་འདི་སུ་ལ་འདི་སུ་ལ་ན་སོ་སྐྱེ་རིན་པོ་ཆེ་ག་ཤེར་ད། The Tibetan Art of Living and Dying སོ་སྐྱེ་རིན་པོ་ཆེ་ག་ཤེར་འོ་འདི། སོ་སྐྱེ་རིན་པོ་ཆེ་ག་ཤེར་འདི། རེད་རེད། འོ་འདི་ཨོན་ལའིན་རྙེད་སྲིད་ཡ། ཕི་རི་ལ་རྙེད་སྲིད། དེབ་དེ་ད་ཨོན་ལའིན་གུ་གལ་ལ་འཚོལ་པ། རེད་རེད། ཀོམ་ལ་རྙེད་སྲིད། འོ་འདི་ད་ག་ལེ་ག་ལེ་ཀློག་ཡ་ཡིན་ཡ། རེད་རེད་རེད། འོ་འདི་ཀློག་སྙིང་དཔེ་བྲོ་ཡང་འདི་ང་ཚོ་ཤི་དུས་ཙམ་པ་ག་རེ་བྱེད་ཀྱི་ཡིན་ན་བསམ་ཡ་ཅིག་རེད། བར་དོ་བར་དོ་ག་ཚོད། ག་རན་ཊི་རེད་ཡ། རེད་རེད། ང་ཉི་མ་ཏིས་ཀློག་ཡ། བར་དོ་ག་ལ་ག་འདྲ་ལྷག་ཡོད་མེད་ད། འོ་དེ་འོ་ཏིས། ང་ཚང་མ་ལ་མེད་ཏིས་ཀློག་ཡ། དེ་བར་དོ་མེད་ད་འོ་དེ། ལག་མ་དེ་ཕྱི་རྒྱལ་འགྲོ་བ་ཞུ་ད་འོ་དེ། ད་ང་དེ། རེད་རེད་རེད། ཐ་མ་དེ་ལ་ར་ཁྱེད་རང་གི་ར་དེབ་དང་འབྲེལ་བའི་གི་ཁྱེད་རང་གི་ལྷག་བསྡད་རྒྱུ་བྱོས་ར། ཡང་ངས་དྲི་བ་མ་བཏང་རྒྱུ་ཡང་ཁྱེད་རང་གི་བསམ་བློ་ལ་དེ་ཤེས་དགོས་ཡ་གལ་ཆེན་པོ་མཐོང་ཡ་བྱོས་ར། ང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ཅིག་དགོས་ར། ཡང་དེ་ལྷག་བསྡད་རྒྱུ་ཡིན་ན་ཅིག་བྱེད་རོགས་བྱེད། ཡ། ད་ངས་ཁ་ལོ་བ་བསམ་ལབ་ན་ད་ང་ཚོ་སློབ་སྦྱོང་ཤེས་ཡ་དེ་དཔེ། ད་སློབ་སྦྱོང་དེ་ད་ག་ནས་སླེབས་སྲིད་ལབ་ན་ད་སློབ་སྦྱོང་ལབ་དེ་ད་ང་ཚོ་ང་འགྲོ་ཡིན་ན་ད་དེབ་ཞུ་ཞུ་ཀློག་ཡ་དགོས་མེད་ཡ། དེབ་ཞུ་ཞུ་ཀློག་ཡ་དགོས་མེད་དུས་ཙམ་པ་ད་མཚམས་མཚམས་ངས་ཁ་ཅིག་ལབ་ན་ད་ནོ་ལེཇ་ལབ་དེ་ངས་ག་འདྲ་ལེན་གྱི་ཡོད་ལབ་ན་ད་ང་ཚོ་གི་ཨོ་ཌི་ཡོ་བུག་དང་ད་པོཌ་ཀ་སི་ཊི་ལབ་དེ་ད་ང་ཚོ་དེང་སང་བོད་པ་དེ་ཚོ་གི་པོཌ་ཀ་སི་ཊི་ངན་པ་དཔེ་བཟོས་ཤག་ངས་ཁ་ཤས་ཀློག་ཡིན། ཨོ་ཌི་སི་ལབ་ད་Tibetan Odyssey ལབ་འཁྱལ་གཏམ་ལབ་ད། ཨ་ནི་ང་རང་ཚོ་གི་ཁྱོད་རང་གི་འཛིན་གྲྭ་དེ་ག་ལ་རེད། འགོ་པ་པུ་གུ་བློ་རེད། སློབ་ཕྲུག་རེད་རེད། པོཌ་ཀ་སི་ཊི་ཞིག་འགོ་བཙུགས་ད། རེད་རེད། ཨོ་ད་ཁོ་རང་ཚོ་གི་པོཌ་ཀ་སི་ཊི་གི་འོ་འདི་ནི་ནོ་ལེཇ་ཤེས་མཁན་དཔེ་ཡག་པོ་ཡོད་རེད་ཡ། ང་ཚོ་དེབ་གཅིག་པུ་མེད་པ་བྱས་པོཌ་ཀ་སི་ཊི་ཉན་ད། ཨ་ནི་ང་ཚོ་བི་ཌི་ཡོ་ཌོ་ཀུ་མེན་ཊ་རི་སི་ཡ། བི་ཌི་ཡོ་ཌོ་ཀུ་མེན་ཊ་རི་སི་ལྟ་ཡ་ད། རི་ཌིང་ལ་ཨ་ནི་དེབ་ད་ཨ་ནི་དེབ་མཐུག་པོ་ཀློག་མ་ཐུབ་ན་ད་ང་ཚོ་ཤོརཊ་སི་ཊོ་རི་སི་ནས་འགོ་བཙུགས་ཡ་ཅིག་ཡོད། ཤོརཊ་སི་ཊོ་རི་སྙིང་རྗེ་མོ་ཁ་ཤས་ཅིག་ཡོད། ད་དེ་ཚོ་ནི་ང་ཚོ་དབྱིངས་ལས་འགོ་བཙུགས། ཤོརཊ་སི་ཊོ་རི་དང་ད་ཨར་ཊི་ཀལ་སི་ཀློག་ཡ་དང་ད་ང་ནིའུ་སི་ཨར་ཊི་ཀལ་སི་དཔེ་མང་པོ་ཀློག་གི་ཡོད་ཡ། དེབ་ཅིག་ཀློག་ཚར་ད་ནིའུ་སི་ཨར་ཊི་ཀལ་དང་ཇར་ནལ་སི་དང་ཨ་ནི་པེ་པར་ཆུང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 ་དང་ཨ་ཀ་ཌེ་མིག་པེ་པར་དང་ད་དེ་ཚོ་ཀློག་ཡ་གང་མང་མང་ཐབས་ཤེས་གཏང་རྒྱུ། ག་ཅི་ནི་ང་རང་གི་ཀོན་སེན་ཊྲེ་ཤན་སི་པེན་དེ་དཔེ་ཆུང་ཆུང་ཡོད་རེད་ཡ། ང་རང་སོ་སོ་ཧ་གོ་ར། ཀོན་སེན་ཊྲེ་ཤན་སི་པེན་ཆུང་ཆུང་སེམས་པ་སོ་སོ་འོན་ཏེ་པ་སོ་སོ་ཨོ་ཌི་ཡེན་སི་ལ་ད་སོ་སོ་འདི་ཡོད། མ་ཊི་རི་ཡལ་ལོགས་ཀ་ཡོད་རེད་ཡ། ད་འོན་ཏེ་ད་སོ་སོ་ག་རེ་དགའ་ཡི་འདུག་འོན་ཏེ་ལྟ་ཡ་རེད་ཡ། ད་མི་ཚང་མ་གི་དེབ་མཐུག་པོ་ཞིག་ཀློག་དགོས་འདུག་བསམ་ནས་ད་ཨ་ནི་འོན་ཏེ་རང་ལ་འཛུལ་ཡ་མ་རེད། མེན་སི་ཊ੍ރིམ་ལ་ད་སོ་སོ་ག་རེ་ཀབ་ཨོཕ་ཊི་རེད་ལྟ་ཡ་རེད། ཚང་མ་ཊྲའི་ཚང་མ་བྱས། ད་ང་ཚོ་བེསི་སེ་ལར་ལིསི་ཊི་རུ་ལྟ། འོན་ཏེ་བསམ་གི་འདུག་དེ་ལྟར་ད་ཊྲེན་ཌི་ག་རེ་ལྟ་ཡ་ཤག་འདི་གལ་འདི་ལས་གལ་ཆེ། སོ་སོ་ལ་ག་རེ་དགོས་འདུག་ལྟ་ཡ་དེ་གལ་ཆེ་ར། པེ་ཤན་ལ་ལྟ་ཡ་ཤོད་ར། ད་ད་ལྟའི་ཆ་འོན་ཏེ་འོན་ཏེ། འདི་གལ་ཆེ་ཆགས་ཡོད་ར། ད་རེད་རེད་རེད། བསམ་བློ་བཏང་སྟངས་ཆགས་པ་ཡིན་ན་སོ་སོ་ལ་ག་རེ་དགོས་འདུག་ལྟ་ཡ་དེ་མ་གཞི། གཙོ་བོ་དེ་དབྱིངས་ལས་དེ་གལ་ཆེ་ཤོས་རེད། རེད་རེད། ལགས་སོ། ད་དེ་རིང་ང་རང་ད། ངེད་ཀྱི་བསམ་ཚུལ་འགྲོ་ད་ཨ་ནི་འགྲོ་ཞིག་ད་དེ་རིང་ང་ཚོ་གི་སྐད་ཆ་བཤད་གཏམ་བཤད་བྱས་བྱོས་ར། དེ་བསམ་ཚུལ་བརྗེ་ལེན་བྱེད་སྟངས་དེ་དེ་བྱེད་ས་དེ་ང་ཚོ་གི་བསྟན་འཛིན་མཁྱེན་བརྩེ་ལགས་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ལྟ་བུ་ཆ་མཚོན་ན་བསྟན་འཛིན་མཁྱེན་བརྩེ་ལགས་མཉམ་དུ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་ནས་ང་རང་ལ་ཡང་ལེགས་བཤད་ལབ་ན་ག་རེ་སློབ་སྦྱོང་ལབ་ན་མང་པོ་ཞིག་གསར་པ་ཞིག་རག་སོང་ར། ད་ག་ནང་བཞིན་གྱི་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ལ་ཕན་པའི་གི་རེ་བ་བྱེད་ཀྱི་ཡོད། བྱས་ཙང་ང་རང་གི་དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་བསྟན་འཛིན་མཁྱེན་བརྩེ་ལགས་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། མཁྱེན་བརྩེ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ཐུགས་དང་སྐད་བཏང་ཐུགས་རྗེ་གནང་།